སེམས་ཁམས་ལྷན་རྒྱས་ཚང་མ་ལ་འཇུ་ལེ། དེ་ནས་དེ་རིང་ངས་དལ་འབྱོར་མི་ལུས་རིན་པོ་ཆེའི་སྐོར་ལ་མདོར་བསྡུས་ཤིག་ཞུ་བསམ་དེ་ཡིན། དེ་ནས་རྒྱལ་སྲས་ཆེན་པོས་ཞི་བ་ལྷས་གསུངས་པ་ལྟར་དུ། དེ་ནས་དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར། ཞེས་གསུངས་པ་ལྟར་དུ། དེ་ནས་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་ཡི་འོ་དེ་ནས་ཐོབ་ཅེས་མ་ཁག་པོ་ཡིན་གསུངས་ཏེ་ནོག་ཡ་ལེ། འོ་ཐོབ་ཅེས་ཁག་པོ་ཅི་ཡིན་ཞུ་ན། ཅི་གསུངས་ཏེ་ནོག་ཞུ་ན། དེ་ནས་དེ་ལ་རྒྱུའི་སྒོ་ནས་ཐོབ་ཅེས་ཁག་པོ་དང་། དེ་ནས་ནང་བཞིན་ནང་དང་དཔེའི་སྒོ་ནས་ཡང་ཐོབ་ཅེས་ཁག་པོ་ཅིག་དང་། གྲངས་ཀྱི་སྒོ་ནས་ཡང་ཐོབ་ཅེས་ཁག་པོ་ཡོད་ཀྱང་། དེ་ནས་ནང་དང་རྒྱུ་དཔེ་གྲངས་གསུམ་གྱི་སྒོ་ནས་ཐོབ་པར་དཀའ་བ་ཟེར་ནས་གསུངས་ཏེ་ཡོད་ཡ་ལེ། དེ་གསུངས་པ་དང་ད་རྒྱུའི་སྒོ་ནས་ང་དང་ཐོབ་ཅེས་ཁག་པོ་ཙུག་ཡིན་ནོག་ཞུ་ན། རྒྱུ་དེ་ང་དང་ད་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་སྲུང་བ་ལ་བརྟེན་ཏེ་དེ་ང་དང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་མཁན་པོ་ང་དང་ཐོབ་སྟེ་ཡིན་ནོག་གསུངས་ཏེ་ཡོད། ད་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་ཅི་ཟེར་ང་དང་མ་སྲུང་ན་དེ་ང་དང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་མཁན་པོ་ང་དང་ཐོབ་ཅེས་མི་རྒྱག་དེ་སོང་པ་སང་ད་མདང་དེ་རིང་དུས་ཚོད་ལ་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན་ཅིག་ཙམ་ཞིག་འདུག་ལྟ་ན་ང་དང་མ་ཁག་པོ་ཡིན་ནོག་ཡ་ལེ། འོ་ན་བརྒྱའི་ནང་ནས་ད་ཅི་ཡང་ཡོད་མེད་ད་ཟེར་ཤེས་ཤེས་ཤིག་མི་རྒྱག་རང་སོ་སོ་ཁོ་ཐུགས་བསམ་ས་ན་བོད་ཚ་ཆེན་ནོག་རྒྱུ་མི་དགེ་བཅུ་སྤོང་གི་དེ་ནས་ང་དང་ཚུལ་ཁྲིམས་ཙམ་ཞིག་སྲུང་སྲུང་མེད་ཟེར་མཁན་པོ་ང་དང་རང་སོ་སོ་རྒྱུས་ཡོད་དེ་ནོག་ད་དེ་སོང་པ་སང་ང་དང་དེ་ཚོ་སྲུང་མཁན་མ་དཀོན་མོ་སོང་པ་སང་རྒྱུའི་སྒོ་ནས་རྙེད་པར་དཀའ་བ་ཡིན་ན་ཟེར་ཏེ་གསུངས་ཏེ། དཔེར་ན་ང་དང་རྗེ་བཙུན་མི་ལ་རས་པས། དལ་འབྱོར་མི་ལུས་མི་དཀོན་ཏེ། རྒྱུ་ཚུལ་ཁྲིམས་སྲུང་བ་ཤིན་ཏུ་དཀོན་ཟེར་ཏེ་གསུངས་ཏེ་མེད་ན། དལ་འབྱོར་མི་ལུས་རིན་པོ་ཆེ་ཟེར་མཁན་པོ་དཀོན་མོ་མ་ནོག་གསུངས་ཏེ། ཡིན་ན་ཅི་དཀོན་པོ་ནོག་ཟེར་ན། དེའི་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན་པོ་མ་དཀོན་མོ་ཡིན་ནོག་དེ་སོང་པ་སང་ང་དང་མི་ལུས་རིན་པོ་ཆེ་དེ་དཀོན་པོ་སོང་སྟེ་ནོག་ཟེར་ཏེ་གསུངས་ཏེ། དེ་སོང་པ་སང་ང་དང་ད་དལ་འབྱོར་རེ་སྐྱེ་བ་སྟིང་མ་དལ་འབྱོར་རེ་མི་ལུས་རིན་པོ་ཆེ་ཐོབ་དགོས་ཤེས་འདུག་བསམ་ན་ནི་དེ་ནི་ང་དང་སྐྱེ་བ་ཡི་ན་བ་དེ་ནི་ང་དང་ཚུལ་ཁྲིམས་རྣམ་པར་དག་པ། དེ་ནི་ང་དང་དམིགས་བསལ་རེ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་སྲུང་དགོས་ཤེས་སུ་མ་ཁག་ཆེན་ནོག་ཡ་ལེ། ད་རྒྱུའི་སྒོ་ནས་རྙེད་པར་དཀའ་བ་དེ་ཚོ་ཤེས་ནོག་དེ་ནི་དཔེའི་སྒོ་ནས་རྙེད་པར་དཀའ་བ་ཚོ་ཤེས་ནོག་ཞུས་ན། དེ་ནི་དཔེ་ད་བྱེད་སྟངས་མང་པོ་རྒྱག་པ་ད་ཡིན། ལས་སླ་མོ་ཞིག་ཞུས་ན་དེ་ནི་ང་དང་ཁབ་ཞིག་དེ་ནི་ང་དང་བླངས་ཏེ་བར་སྣང་ང་བླངས་ཏེ་དེ་ནི་ཡུངས་ཀར་སྤ་ར་གང་དེ་ནི་བར་སྣང་གཏོར་ན། དེ་ནི་དེ་ཡུངས་ཀར་པོ་ད་ཡོག་ག་བབས་ཏེ་ཡོང་བ་ཅིག་དེ་ནི་ཁབ་དེ་རྩེ་མོ་ཁ་ཅེས་པོ་ཙམ་ཞིག་ཁག་པོ་མེད་འགྲོ་གསུངས་འདུག་དེ་སང་ག་ག་དེ་ནི་ང་དང་དལ་འབྱོར་རི་མི་ལུས་རིན་པོ་ཆེ་ཐོབ་ཅེས་པོ་ག་ག་ཡིན་ཟེར་ཏེ་གསུངས་ཏེ་འདུག་ད་དཔེའི་སྒོ་ནས་རྙེད་པར་དཀའ་བ་དེ་ཚོ་ཞིག་ཡིན་ནོག་དེ་ན་གཙོ་བོ་དེ་ནི་གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ་ཟེར་ཏེ་ཡང་ཅིག་གསུངས་ཏེ་འདུག་གྲངས་དཔེར་ན་ང་དང་ད་དམྱལ་བ་དང་ཡི་དྭགས་དེ་འོ་ད་འོང་བ་ང་དང་མཐོང་ཅེས་ཤིག་མི་རྒྱག་འོ་མང་པོ་ཡོད་ཀྱང་གྲངས་ཡིན་ན། ད་ང་དང་མཐོང་ཅེས་ཤིག་ཡོད་མཁན་འུ་ཅི་ནོག་ཟེར་ན་དུད་འགྲོ། དུད་འགྲོ་ཡིན་ནོག་ད་དུད་འགྲོ་བསམ་བློ་བཏང་ན་ཙམ་ཞིག་རི་ལུང་ཚང་མ་དུད་འགྲོས་གང་དེ་ནོག་ས་ལོག་ན་འབུ་ཟིག་གང་དེ་ནོག་རྡོ་ཞིག་ལོག་ན་འབུ་ཟིག་མ་ན་འབུ་གྲངས་མེད་གང་དེ་ཀྱང་། དེ་སོང་པ་ལ་དེ་འོང་ན་ལྟ་ན་ང་དང་མི་ལུས་རིན་པོ་ཆེ་དལ་འབྱོར་18་དང་ལྡན་མི་ལུས་རིན་པོ་ཆེ་ད་འོང་བར་མ་ནི་མི་ལུས་ཙམ་ཡང་དེ་ནི་དེ་གྲངས་ཀྱི་ངོ་ལ་བསམ་བློ་བཏང་ན་དེ་ནི་མ་དཀོན་མོ་ཡོད་དེ། དེ་སོང་པ་སང་གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ་ཚུལ་བཞིན་གསུངས་ཏེ་ཡོད། དེ་ད་དེ་ཚོགས་སུ་རྙེད་པར་དཀའ་བ་དེ་ང་དང་ད་རྙེད་པའང་ང་དང་ད་ཐོབ་སྟེ་ཡོད། ད་དེ་ཐོབ་མཁན་པོ་ང་དང་ཅི་ཟེར། དོན་དང་ལྡན་པ་ཞིག་མ་བྱུང་ན། དེ་ནི་ཡང་ནས་ཡང་དུ་ང་དང་ཐོབ་ཅེས་པོ་མ་ཁག་པོ་ཡིན་ཟེར་ཏེ་གསུངས་ཏེ་ཡོད། དེ་སོང་པ་ལ་ད་ང་དང་མི་ལུས་རིན་པོ་ཆེ་ཐོབ་མཁན་པོ་དོན་དང་ལྡན་པ་མ་ནི་མི་ནིང་ཕུལ་ཞིག་ང་དང་བྱོན་བསམ་ན་དེ་ནི་ཅི་ཆོག་པ་སོང་ཞུ་ན་ད་ཆོས་ཆོས་ཅེས་ཟེར། གཞན་ཚང་མ་ མིང་སྐད་གྲགས་ཆེན་པོ། རྒྱུ་ནོར་ཆེན་པོ། ན་གཙོ་བོ་ད་ཅི་ཡོན་ཏན་ཁག་སོགས་ད་དེ་ཚོ་བྱས་ན་ང་དང་ཚེ་ཕྱི་མ་ལ་ཟེར་མ་ན་སྐྱེ་བ་ཕྱི་མ་ང་དང་ཅང་ཕན་ཆད་ཞིག་མི་རྒྱག་ད་ཟེར། ད་སྐྱེ་བ་ཕྱི་མ་ཕྱི་མ་འོང་ལ་ང་དང་ཕན་ཆད་སུ་ཅི་ཡིན་ནོ་ཟེར་ན་ཆོས་སོ་ཡིན་ནོ། བྱས་ཙང་ང་དང་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་མཁན་པོ་ང་དང་དོན་དང་ལྡན་པ་ཞིག་བྱུང་བསམ་ན་ནི་ང་དང་ཆོས་སྤྱོད་ཅེས་སོ་ཁོ་ན་ཡིན་ནོ་ཡ། ཆོས་སྤྱོད་ཅེས་སོ་ནོ་ནི་གཞན་ཅང་མེད་དེ་ནོ། དེ་སོང་པ་སང་ང་དང་ད་ཆོས་སྤྱོད་ཅེས་ལ་ང་དང་བརྩོན་འགྲུས་ད་ཅེས་སོ་མང་དང་ཁག་ཅན་ཞིག་འགྱུར་ཏེ་ནོ། ཆོས་མ་བཅོས་ན་དེ་ང་དང་མི་ལུས་རིན་པོ་ཆེ་ཐོབ་མཁན་པོ་དོན་མེད་འཕྲོ་བརླག་ཏན་ཏན་ཁོ་རང་ཐེ་ཚོམ་མེད་པར་འགྱུར་ཏེ་ནོ་ཡ། མ་ཐེ་ཚོམ་མེད་ཀྱང་ཙམ་ཞིག་སྐད་གྲགས་ཆེན་པོ་འགྱུར་ན་ཆོས་མེད་ན་མི་ཚེ་འཕྲོ་བརླག་ཙམ་ཞིག་རྒྱུ་ཆེན་པོ་འགྱུར་ན་དེ་ནི་ཆོས་མེད་ན་འཕྲོ་བརླག་ཡིན་ནོ། འོ་དེ་ནི་ཚོ་ལ་ཙམ་ཞིག་ཁོ་ཡོན་ཏན་མཁས་པ་ཡིན་འགྲོ་ད་ཅི་ལུས་ཀྱི་རྩལ་ཡིན་འགྲོ་ད། ཅི་ས་གང་དུ་ཙམ་ཞིག་མཁས་པ་ཡིན་ན་ཆོས་མེད་ན་དེ་ནི་མ་ནི་མི་ནུས་པོ་འཕྲོ་བརླག་ཏན་ཏན་ཁོ་རང་འགྱུར་ཏེ་ནོ་ཡ། མ་ནི་ཐེ་ཚོམ་མེད་ཀྱང་དེ་ཉིད་ཀྱི་དོན་ལ་བོར་མཛད་མཛད་དེ་ཞུ་ཅེས་དེ་ཡིན། ཇུ་ལེ།